མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་18པ། རིགས་ལྡན་གྱི་རྒྱལ་པོ་རྣམས་ཁྲིར་ནམ་བྱོན་གྱི་དུས། འོ་ན་ད་ལྟ་རིགས་ལྡན་གང་གི་དུས་ཡིན་ཞེ་ན་བཤད་པར་བྱའོ། རབ་བྱུང་དང་པོའི་མེ་ཡོས་ལ་རིགས་ལྡན་ཉི་མ་ཁྲིར་ཕེབས་ནས་ལོ་8ཆོས་བསྟན་ཅིང་། རབ་བྱུང་གཉིས་པའི་མེ་ལུག་ལ་སྣ་ཚོགས་གཟུགས་ཁྲིར་ཕེབས། དེ་ནས་ལོ་8འདས་པ། རབ་བྱུང་བཞི་བའི་ས་བྱི་ལ་རིག་པའི་འོད་ཁྲིར་ཕེབས། དེ་ནས་ལོ་8འདས་པ། རབ་བྱུང་དྲུག་པའི་ས་ལྡན་ཟླ་འབྲུག་ལ་རིགས་ལྡན་མཐའ་ཡས། དེ་ནས་ལོ་8འདས་པ། རབ་བྱུང་བདུན་པའི་ས་སྦྲུལ་ལ་རིགས་ལྡན་ས་སྐྱོང་། དེ་ནས་ལོ་8འདས་པ། རབ་བྱུང་དགུ་བའི་ས་བྱི་ལ་རིགས་ལྡན་དཔལ་སྐྱོང་། དེ་ནས་ལོ་8འདས་པ། རབ་བྱུང་11པའི་མེ་ཡོས་ལ་རིགས་ལྡན་སེང་གེ། དེ་ནས་ལོ་8འདས་པ། རབ་བྱུང་12པའི་མེ་ལུག་ལ་རིགས་ལྡན་རྣམ་གནོན་ཁྲིར་ཕེབས་ནས་ལོ་74འདས་པ། རབ་བྱུང་13པའི་ལྕགས་སྤྲེལ་འདི་ཡིན་པས་སོ། འོ་ན་ད་ནས་ལོ་ཇི་ཙམ་ན་དྲག་པོ་འཁོར་ལོ་ཅན་འབྱུང་ཞེ་ན་བཤད་པར་བྱ་སྟེ། ད་ནས་ལོ་26འདས་པའི་རབ་བྱུང་14པའི་མེ་ཕག་ལ་རིགས་ལྡན་སྟོབས་པོ་ཆེ་ཤམྦྷ་ལར་ཁྲིར་ཕེབས་དགོས་ལ། དེ་ནས་རིམ་བཞིན་མ་འགགས་པ་དང་མི་ཡི་སེང་གེ་དང་དབང་ཕྱུག་ཆེན་པོ་དང་མཐའ་ཡས་རྣམ་རྒྱལ་རྣམས་ཀྱིས་ལོ་བརྒྱ་བརྒྱར་ཆོས་སྟོན་པར་འགྱུར་བས། ལོ་འདི་ནས་ལོ་526འདས་པ་ན་དྲག་པོ་འཁོར་ལོ་ཅན་བྱོན་ནས་ལོ་100འི་བར་དུ་ཆོས་སྟོན་ཞིང་། ལྷ་ཆེན་12སོགས་དང་བཅས་པའི་དམག་དཔུང་གིས་བསྐོར་ནས། ཆུ་བོ་ཤུ་ཏིའི་ལྷོ་འཕགས་པའི་ཡུལ་དུ་བྱོན་ཏེ། ཀླ་ཀློ་རྣམས་དང་དེ་དག་གི་དཔུང་གྲོགས་ལྷ་མིན་ལ་སོགས་པའི་དམག་ཚོགས་རྣམས་འཛམ་གླིང་ཆུང་ངུ་འདིར་གཡུལ་དུ་བཅོམ་སྟེ། ཐམས་ཅད་རྡོ་རྗེ་ཐེག་པའི་ཆོས་ལ་འགོད་ཅིང་། དེ་ནས་ས་དུམ་བུ་12པོ་ཐམས་ཅད་དུ་ཡང་སངས་རྒྱས་ཀྱི་བསྟན་པ་ཉམས་པ་ལེགས་པར་གསོས་ཏེ། གླིང་12པོ་ཐམས་ཅད་རྒྱལ་བའི་བསྟན་པ་རྫོགས་ལྡན་གྱི་དུས་ལྟར་དར་བར་མཛད་དེ། རང་གི་སྲས་འཇམ་དཔལ་གྱི་སྤྲུལ་པ། ཚངས་པ་དང་སྤྱན་རས་གཟིགས་ཀྱི་སྤྲུལ་པ་ལྷའི་དབང་པོ་གཉིས་ཆོས་སྟོན་པར་བསྐོས་ནས་འཁོར་དང་བཅས་པ། ལུས་མ་སྤངས་པར་འོག་མིན་གྱི་གནས་སུ་ལོངས་སྤྱོད་རྫོགས་པའི་སྐུར་འཚང་རྒྱ་བ་དང་། དེའི་རྗེས་སུ་ཡང་བསྟན་པ་ལོ་1800ར་གནས་པར་གསུངས་སོ། ཀླ་ཀློ་ལས་འཕེལ་བའི་མི་དག་ཀྱང་ལོ་50ཚུན་ཆད་དུ་རིགས་ལྡན་གྱི་ལམ་འགྲུབ་པར་འགྱུར་བ་ཡིན་ཏེ། ཇི་སྐད་དུ། ཀླ་ཀློའི་ཚོགས་ནི་རབ་ཏུ་བཅད་ནས་འཁོར་དང་བཅས་པའི་སྐྱེ་བོ་མི་ཡི་ལོ་ནི་བརྒྱ་ཕྱེད་ན། རིགས་ལྡན་འགྲུབ་པར་འགྱུར་ཏེ་ལྷ་ཡི་བཀོད་པའི་ཕོ་བྲང་། མཐོ་བ་ཀེ་ལ་ཤ་ཡི་རྒྱབ་ཏུའོ་ཞེས་གསུངས་སོ། དེ་དག་ལ་བརྟེན་ནས་བསྟན་པའི་གནས་ཚུལ་ཀྱང་རྟོགས་སླ་སྟེ། སྟོན་པ་སངས་རྒྱས་པའི་ཕྱི་སྟེ། ལོ་ཟླ་བཟང་ལ་དུས་འཁོར་རྩ་རྒྱུད་གསུངས་པ་ནས། འཇམ་དཔལ་གྲགས་པ་མ་བྱོན་བར་གྱི་རྒྱལ་པོ་དྲུག་ལ་ལོ་600། འཇམ་དཔལ་གྲགས་པའི་ལོ་100། པད་དཀར་ནས་ཤིན་བཟང་གཤེགས་ཀྱི་བར་ལོ་800། རྒྱ་མཚོའི་རྣམ་འབྱེད་དང་རྒྱ་སྐད་གཉིས་ཀྱི་ལོ་403། རིགས་ལྡན་ཉི་མ་ནས་སེང་གེའི་བར་དུ་འདས་པའི་ལོ་700། དེའི་སྟེང་དུ་རྣམ་གནོན་གྱི་ལོ་74བ། དོན་གྲུབ་ཅེས་པ་ས་ལུག་ཡན་ཆད་ཕྱེ་བའི་རྒྱུད་གསུངས་པ་ནས་2677འདས་པའི་དོན་བརྒྱུད་པ་ལྕགས་སྤྲེལ་འདི་ཡིན་པས་སོ། རིགས་ལྡན་སེང་གེའི་དུས་རབ་བྱུང་12པའི་ས་གླང་ལ་ཆོས་སྡེ་ཆེན་པོ་འདི་ཉིད་གསར་འདེབས་རྟེན་འབྲེལ་གྱི་འགོ་ཚུགས་པ་ཡིན་པས་བརྩི་སླའོ། དེའི་སྟེང་དུ་དྲག་པོ་འཁོར་ལོ་ཅན་མ་བྱོན་གྱི་བར་གྱི་ལོ་526། དྲག་པོ་འཁོར་ལོ་ཅན་གྱི་ལོ་100། འཁོར་ལོ་ཅན་འདས་རྗེས་ཀྱི་ལོ་1400སྟེ། ལོ་2426ནི་སླད་ཀྱི་བསྟན་པའི་གནས་དུས་ཏེ། སྔ་ཕྱི་བསྡོམས་པས་ལོ་5103སྟེ། མདོ་ལས་5000གནས་པར་བཤད་པ་དང་། དུས་འཁོར་ནས་བཤད་པའི་བསྟན་པའི་གནས་ཚུལ་གོང་བསྒྲིགས་པའོ། དེ་ཡང་རྒྱུད་གསུངས་ནས་ ལོ་600ན་རིགས་ལྡན་གྲགས་པ་འབྱོན་པ། དེ་ནས་ལོ་800ན་མ་ཁའི་ཡི་དྭགས་ཀླ་ཀློ་ཞིག་པ་དང་། ཀླ་ཀློ་ཞིག་ནས་1800ན་འཁོར་ལོ་ཅན་འབྱུང་བ་དང་། ཟླ་བཟང་དང་འཁོར་ལོ་ཅན་གྱི་བར་དུ་ཤམྦྷ་ལར་རིགས་ལྡན་25དང་བཅས་པའི་རྒྱལ་པོ་སོགས་གསུམ་འབྱོན་པར་གསལ་བར་གསུངས་ཏེ། བསྡུས་རྒྱུད་ལས། ལོ་འདི་ནས་ནི་600འི་ལོ་ཡི་གསལ་བར། མི་བདག་གྲགས་པ་ཤམྦྷ་ལ་རུ་འབྱུང་། དེ་ནས་ཀླུ་ཡི་ལོ་100རྣམས་ཀྱིས་ངེས་པར་མ་ཁའི་ཡུལ་དུ་ཀླ་ཀློའི་ཆོས་དག་རབ་ཏུ་འཇིག། ཅེས་དང་། དེ་ལ་18ལོ་ཡི་བརྒྱ་ཕྲག་བསྒྱུར་ཏེ། 100ཡི་འཕགས་པའི་ཡུལ་གྱི་མ་ཁ་ལ་སོགས་པར། ཀླ་ཀློ་རྣམས་ཀྱི་གྲགས་པ་གང་དང་གང་། འཁྲུག་མིན་ཅན་འགྱུར་བ་དེ་རྣམས་བདག་གིས་དྲུངས་ཕྱུང་སྟེ། ཞེས་དང་། 32ལྡན་གྱི་མཐར་ནི། ལྷ་མིན་དགྲ་བོ་ཆོ་ལོ། རྒྱལ་བ་ཕྱག་ན་འཁོར་ལོ་བསྒྱུར། ཞེས་དང་། ལྡན་ནི་25བོ་རྣམས་རིམ་པར་ཡོངས་སུ་བགྲང་བ་དེ་ཡི་ནང་ནས་དུས་ཀྱི་མཐར། རིགས་ལྡན་རིགས་ལ་ལྷ་ཡི་དབང་པོ་ལྷ་ཡི་མཆོག་གིས་བཏུད་པ། དྲག་པོ་རིགས་ལྡན་འབྱུང་བར་འགྱུར། ཞེས་གསུངས་པ་ལྟར་རོ། ཀུན་རིག་གི་བྱུང་བ། ཀུན་རིག་ནི། དེ་ཡང་ལོངས་སྐུ་རྣམ་པར་སྣང་མཛད་ཀྱི་རྣམ་སྣང་ཞལ་བཞི་བ་ཞིག་སྤྲུལ་བས། སྦྱོང་རྒྱུད་སོགས་གསུངས་ནས། དེ་ནས་ཟས་གཙང་གི་སྲས་སུ་འཁྲུངས་པར་བཤད་པ་དང་། ཟས་གཙང་སྲས་ཀྱིས་ཆགས་བྲལ་གྱི་སྐུ་སྤངས་ཏེ། རྣམ་སྣང་ཞལ་བཞི་བར་བསྒྱུར་ནས་གསུངས་པར་བཤད་པ་གཉིས་ཡོད་པས། ལུགས་དེ་གཉིས་ཀ་མཐུན་པར་གནས་ནི། རི་རབ་ཀྱི་རྩེ་མོ་བརྒལ་བའི་ཚུལ་ངག་གསུངས་པར་བཤད་དེ། གནས་དེ་ནི་མཛོད་ལས། ཕྱི་རོལ་ཤིང་རྟ་སྣ་ཚོགས་དང་། རྩ་འགྱུར་འབྲེལ་ཚད་དགའ་བའི་རྒྱན། ཞེས་ལྷའི་དབང་པོ་གཞལ་མེད་ཁང་རྣམ་པར་རྒྱལ་བྱེད་ཀྱི་ཞིང་དུ་ཡོད་པར་བཤད་དོ། གནས་དེར་བཅོམ་ལྡན་འདས་རྣམ་པར་སྣང་མཛད་ངན་སོང་གི་རྒྱུད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དཔྲལ་བའི་མཛོད་སྤུ་ནས་འོད་ཟེར་ཕྱོགས་བཅུར་བཀྱེ་བར་མཛད་དེ། འོད་ཟེར་དེའི་མིང་ནི་ངན་སོང་གི་རྒྱུད་ལས་རྣམ་པར་གྲོལ་བ་ཞེས་བྱའོ། འོད་དེ་རེག་པ་ཙམ་གྱིས་ངན་སོང་གི་སེམས་ཅན་ཐམས་ཅད་ཉོན་མོངས་པའི་འཆིང་བ་ལས་གྲོལ་ཏེ། ལྷའི་ལུས་བདེ་བ་སོ་སོར་ཐོབ་ཅིང་། ལྷའི་འོད་ཀྱིས་དགའ་བའི་ཚུལ་ཐམས་ཅད་སྣང་བར་བྱས། ལན་བརྒྱ་ཕྲག་སྟོང་དུ་བཅོམ་ལྡན་འདས་ལ་མཆོད་པའི་སྤྲིན་སྣ་ཚོགས་ཀྱིས་མཆོད་པ་དང་ཕྱག་དང་བསྐོར་བ་བྱས་ནས། བཅོམ་ལྡན་འདས་ཀྱི་སྤྱན་སྔར་ནོར་བུ་དྲི་མ་མེད་པའི་སྟེང་དུ་འཁོད་དེ། ཨེ་མའོ་སངས་རྒྱས་ཀྱི་སངས་རྒྱས། ཨེ་མའོ་སངས་རྒྱས་མཛད་པ་ལེགས། གང་ཕྱིར་ངན་སོང་བདག་ཅག་སྦྱོང་། བྱང་ཆུབ་སྤྱོད་པ་ཉིད་ལ་བཞག། ཅེས་ཆེད་དུ་བརྗོད་པ་ཡང་ཆེད་དུ་བརྗོད། བརྒྱ་བྱིན་གྱིས་བཅོམ་ལྡན་འདས་ལ། ལྷའི་བུ་ནོར་བུ་དྲི་མ་མེད་པའི་འོད་ཅེས་བྱ་བ། ཚེ་འཕོས་ནས་དགུང་བདུན་ལགས་ན། དེ་གང་དུ་སྐྱེས་དང་བདེ་སྡུག་ཇི་ལྟར་མྱོང་ཞེས་པར། ལྷའི་བུ་དེ་ནི་མནར་མེད་པའི་སེམས་ཅན་དམྱལ་བར་ལོ་12000གྱི་བར་དང་། དེ་ནས་སེམས་ཅན་དམྱལ་བ་ཆུང་ངུ་རྣམས་དང་བྱོལ་སོང་དང་ཡི་དྭགས་ཀྱི་སྐྱེ་གནས་སུ་ལོ་བརྒྱ་བརྒྱ་དང་། དེ་ནས་མཐའ་འཁོབ་ཀྱི་མིའི་རྟེན་ལ་གླེན་ལྐུགས་དང་མཛེ་དང་ཕོལ་མིག་སོགས་ཀྱི་སྡུག་བསྔལ་ལོ་འབུམ་ཕྲག་དུ་མར་མྱོང་གསུང་བ་ན། བརྒྱ་བྱིན་གྱིས་དེ་བསྐྱབ་པར་གསོལ་བ་བཏབ་སྟེ། ངན་སོང་སྦྱོང་བའི་རྒྱུད་གསུངས་ཤིང་། བརྒྱ་བྱིན་གྱིས་ཆོ་ག་བྱས་པའི་མཐུས། ལྷའི་བུ་ངན་སོང་ལས་ཐར་ཏེ། དགའ་ལྡན་དུ་སྐྱེས་ནས་བྱང་ཆུབ་ཏུ་སེམས་བསྐྱེད་ཅིང་། བཅོམ་ལྡན་འདས་ཀྱི་སྤྱན་སྔར་མཆོད་པའི་སྤྲིན་གྱི་ཆར་ཕབ་པས་ལྷ་རྣམས་ངོ་མཚར་དུ་གྱུར་ཏེ། སངས་རྒྱས་འདྲ་བའི་སྟོན་པ་མེད་སོགས་ཀྱི་ཆེ་བརྗོད་མཛད། དེ་ནས་བཅོམ་ལྡན་འདས་ཀྱི་འོད་ཟེར་གྱིས་བསྐུལ་བའི་མཐུས། ལྷའི་བུ་དེས་ལྷ་རྣམས་ཀྱི་འོད་ཟེར་སིལ་གྱིས་མནན་ཏེ། སྟོན་པ་དང་བརྒྱ་བྱིན་གྱི་མདུན་མ་གཏོགས་པའི་དགའ་བའི་ཚུལ་ཐམས་ཅད་གཡོ་བར་བྱས་ཏེ། ཨེ་མ་ཤཱཀྱ་མགོན་པོ་ཡིས་སོགས་ཤོ་ལོ་ཀ་གསུམ་གྱི་ཆེད་དུ་བརྗོད་པ་ཆེད་དུ་བརྗོད་ནས། བཅོམ་ལྡན་འདས་འཁོར་དང་བཅས་པ་མཆོད་པ་རྣམ་པ་སྣ་ཚོགས་ཀྱིས་མངོན་པར་མཆོད་པ་བྱས་ཏེ། རྒྱུད་ལས་གསུངས་པ་བསྡུས་པའོ། དེ་ལྟ་བུའི་རྒྱུད་འདིའི་བཤད་པ་དང་། དབང་རྒྱུན་བོད་དུ་དར་ཚུལ་ལ། ཆོས་འབྱུང་འགའ་ཞིག་ལས། ལོ་ཆེན་རིན་ཆེན་བཟང་པོས་ཁ་ཆེ་རིན་ཆེན་རྡོ་རྗེ་ལ་ཡོ་གའི་རྒྱུད་དཀྱིལ་ཆོག་ཏུ་བྱས་པ་དང་། ནོར་བུ་གླིང་པ་ལ་སྦྱོང་རྒྱུད་གསན་ནས། བོད་དུ་ཡོ་ག་ཁ་ཆེའི་ལུགས་བཙུགས། མངའ་རིས་རྒྱལ་བློན་སྤྲེའུ་ལ་བརྒྱུས་པའི། གཞུང་ན་མེད་པའི་ཆོས་འཕྲེང་དང་། ཁྱད་པར་ལོ་ཆུང་ལེགས་ཤེས་སྤྲེའུ་བདེ་བའི་དབྱངས་བཅོམ། པཎྜི་ཏ། ཤ་ར་དྷ་ཀ་ར་ཝརྨ། བླ་མ་ནོར་གླིང་པས་བོད་དུ་བཏང་ནས་རྡོ་རྗེ་འབྱུང་བ་དང་ཡེ་ཤེས་ཞབས་ལུགས་གསུངས། རྒྱ་གར་ཤར་ཕྱོགས་ཀྱི་པཎྜི་ཏ་དྷརྨ་པཱ་ལ་བལ་པོའི་རྟེན་ཁྱད་པར་ཅན་བསྐོར་བ་ལ་བྱོན་པས་པཎྜི་ཏ་ཚ་བས་མྱོང་ནས་བོད་ཀྱི་གངས་རི་མཐོ་སར་བྱོན་ན་ཕན་ཟེར་བར་བརྟེན། རྒྱལ་བློན་ཆེ་ལ་རྗེས་བོད་ལ་ཕན་ཐོགས་པར་དགོངས་ནས་མངའ་རིས་སུ་བྱོན། དེར་ཡོ་ག་བརྩམས་པས་སློབ་དཔོན་ཀུན་དགའ་སྙིང་པོའི་གདམས་པ་མ་ནོར་བ་ཞིག་བྱུང་བས་ཤིན་ཏུ་མཉེས། དེ་ནས་ཡོ་ག་ཁ་ཆེའི་ལུགས་བཞག་ནས། རྒྱ་གར་ཤར་ཕྱོགས་པའི་ལུགས་གཞུང་གདམས་ངག་དང་བཅས་པ་ལ་ཉམས་ལེན་དང་དཔྱད་པ་བྱས་པས་ཡོ་གའི་བདག་པོར་གྱུར། དེ་ཡང་སྐུ་ཚེ་སྟོད་ལ་ཁ་ཆེའི་ལུགས། སྨད་ལ་ཤར་ཕྱོགས་དར་བས་ཡོ་ག་ལ་བོད་འདིར་སྟོད་ལུགས་དང་སྨད་ལུགས་གཉིས་སུ་གྲགས་པར་བྱུང་ཞེས་བཤད་དོ། ཡང་རྒྱ་གར་ཤར་ལྷོའི་གྲོང་ཁྱེར་པ་ཏི་ཀིརྟིར་ཞེས་པར་རྒྱལ་པོ་རབ་གསལ་ཟླ་བ་འཁྲུངས། ཕྱག་རྡོར་གྱིས་དཔལ་རྡོར་དབྱིངས་ཀྱི་དབང་བསྐུར་བ་དེ་ལས་དེ་ཉིད་བསྡུས་པའི་རྒྱུད་ཀྱི་འཆད་ཉན་འཕེལ་ཞིང་། ཡེ་ཤེས་རྡོ་རྗེ། པྲཛྙཱ་སིདྡྷི་སོགས་རབ་གསལ་ཟླ་བའི་སློབ་མ་བཞི་ལས་ཀུན་སྙིང་གིས་གསན་པར་བཤད་ལ། ཀུན་སྙིང་ནི་གྲུབ་ཆེན་བརྒྱད་ཀྱི་བསྟོད་པར། སྒྲོལ་མ་དཀར་མོས་བྱིན་གྱིས་བརླབས། རྣལ་འབྱོར་རྒྱུད་ལ་འགྲེལ་བཤད་མཛད་ཅེས་གསུངས་པ་ལྟར། སྐྱེས་མཆོག་རྡོ་རྗེ་འབྱུང་བ་ལ་པཎྜི་ཏ་རྣམས་ཀྱིས་བསྔགས་པའི་རྐྱེན་གྱིས། རང་ཡུལ་གྱི་རྒྱལ་པོས་མཆོད་པའི་རྒྱལ་པོའི་ཡོན་སྦྱོང་བའི་ཆེད་དུ། རྣལ་འབྱོར་རྒྱུད་རྒྱལ་རྩེས་འགྲེལ་བ་མཛད་པར་གྲགས་སོ། ཤཱཀྱ་བཤེས་གཉེན་རྣལ་འབྱོར་རྒྱུད་ཀྱི་སློབ་དཔོན་བཅུ་ལ་བརྟེན་ནས་མཁས་པར་གྱུར་ཅིང་། དེ་ཉིད་བསྡུས་པའི་འགྲེལ་བ་ཀོ་ས་ལའི་རྒྱན་དུ་གྲགས་པ་བརྩམས། སངས་རྒྱས་གསང་བས་ཐོས་བསམ་ཆེར་མ་མཛད་པར་བལ་ཡུལ་དུ་ཨུ་པ་ལིའི་ཕུང་པོ་གཅིག་དང་། བ་དམར་སེར་གྱི་མ་ལྕོག་གང་། འཇམ་དཔལ་གྱི་ཞལ་རས་གཅིག་དང་གསུམ་ལ་བརྟེན་ནས་སྒྲུབ་པ་མཛད་པས། ནམ་ཞིག་མེ་ཏོག་ཁ་བྱེ་མར་ཁོལ། རེ་རེས་ཀྱང་བཞད་པར་གྱུར་པ་ལས་དངོས་གྲུབ་ལེན་མ་ཆེན་པར། མར་གཏོང་ངམ། མེ་ཏོག་དབུལ་སྙམ་པའི་ཐེ་ཚོམ་འགགས་སུ་གྱུར་ཏེ། གནོད་སྦྱིན་མོ་ཕག་ཤ་འགྲེམ་བྱ་བས། འགྲམ་པར་ཐལ་ལྕག་རྣམ་པས་བརྒྱལ། བརྒྱལ་སོང་བ་ན་མེ་ཏོག་བསྙིལ། མར་བོ། སྐུ་རྡུལ་གྱིས་གོས་པ་ལས། མར་འཐུང་མེ་ཏོག་ཕུལ། སྐུའི་རྡུལ་ཞུས་པས་དངོས་གྲུབ་ཕྲ་མོ་ཐོབ་སྟེ། ཐོས་བསམ་གལ་ཆེ་བར་དགོངས་ནས་ཐོས་བསམ་རྒྱ་ཆེར་མཛད། སློབ་མ་སྐྱོང་བ་ལ་སུན་ནས་གང་དུ་སར་སྒྲུབ་པ་མཛད་པས་མཆོག་གི་དངོས་གྲུབ་བརྙེས་པར་བཤད་པ་དང་། སངས་རྒྱས་གསང་བས་རིག་པའི་གནས་ལྔ་མཐར་སོན། ལོ་བདུན་སྒོམ་པ་བ་མཛད་པས་འཇམ་དཔལ་གྱི་ཞལ་གཟིགས། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་བརྙེས་ཏེ། རྩེ་མོ་དང་ངན་སོང་སྦྱོང་རྒྱུད་སོགས་འཇམ་དཔལ་ལ་དངོས་སུ་གསན་པར་བཤད་པ་གཉིས་ལས། ཡོ་གའི་སློབ་དཔོན་ནི་སྔ་མ་དེ་ཡིན་གསུངས་སོ། དེ་ལྟ་ན། རྒྱ་གར་དུ་ཡོ་ག་ལ་མཁས་པའི་མི་གསུམ་ཞེས་གྲགས་པའི་ནང་ཚན། ཀུན་དགའ་སྙིང་པོ་ནས་རིམ་བཞིན། དེ་བཞིན་གཤེགས་པའི་རྡོ་རྗེ། ཤ་ར་དྭ་ཀ་ར་ཝརྨ། ལོ་ཆེན་རིན་ཆེན་བཟང་པོ། ལོ་ཆུང་ལེགས་པའི་ཤེས་རབ། སུམ་སྟོན་ཡེལ་འབུར་ནས་རིམ་པར་བླ་མ་འཕགས་ཡུལ་པ་ལ་བུ་སྟོན་གྱིས་གསན་ཅིང་། བུ་སྟོན་གྱི་སློབ་མ་ཁྱུང་ལི་བ་ལ་རྗེ་རིན་པོ་ཆེས་གསན་པའོ། ཡང་སྔ་དར་གྱི་དུས། སངས་རྒྱས་གསང་བ་མངའ་རིས་དང་མང་ཡུལ་ན་སྒྲུབ་པ་མཛད་པ་ཁྲི་སྲོང་ལྡེ་བཙན་གྱིས་དབུས་མ་བྱ་ཤྭ་རི་ལ་སོགས་པ་སྤྱན་འདྲེན་དུ་མངགས་པར། སློབ་དཔོན་གྱིས་ཡི་དམ་གྱི་ལྷ་ལ་ཞུས་པས། བྱོན་ན་ཚེ་ཡི་བར་ཆད་དུ་གྱུར་པར་མཁྱེན་ཏེ། ངས་བྱོན་པ་དང་འདྲ་བ་གཅིག་བྱ་གསུངས་ནས། རྡོ་རྗེ་དབྱིངས་ཀྱི་སྒྲུབ་ཐབས། རྣམ་སྣང་མངོན་བྱང་གི་བསྡུས་དོན། བསམ་གཏན་ཕྱི་མའི་རྒྱ་ཆེར་འགྲེལ་གསུམ་མཛད་ནས་བསྐུར། རྒྱལ་པོ་ལ་ཞལ་ཏའི་སྤྲིང་ཡིག་དང་། བོད་ཀྱི་ཆེ་བ་རྣམས་ལ་ཞལ་ཏའི་སྤྲིང་ཡིག་སྒོམ་ཆེན་པ་རྣམས་ལ་སྤྲིང་ཡིག་སོགས་མཛད་ནས་བསྐུར་བ་དེ་དག་དང་། ཕྱིས་སུ་དཔུང་བཟང་གི་འགྲེལ་བ་དང་། རྣམ་སྣང་མངོན་བྱང་གི་འགྲེལ་བ་བསྐུར་བ་སོགས། དཔལ་བརྩེགས་སོགས་ཀྱིས་བསྒྱུར་ཞུས་བྱས་པ་དང་། ཡང་དེ་དུས་ཤཱཀྱ་བཤེས་གཉེན་གྱི་སློབ་བརྒྱུད་སྔགས་འཆང་དྷརྨ་ཀིརྟི་བྱ་བས་བདུད་འདུལ་སྔགས་པ་གླིང་དུ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོར་དབང་བསྐུར་བ་སོགས། རྒྱུད་སྡེ་འོག་མ་གསུམ་གྱི་བཤད་ཉན་དང་ལག་ལེན་བསྟར་བའི་ལོ་རྒྱུས་མང་ལ། ཕྱི་དར་ལ་བྱང་ཆུབ་འོད་ཀྱི་དུས་སུ། ཤ་ར་དྭ་ཀ་ར་ཝརྨ་སོགས། ཝརྨ་རྣམ་གསུམ་དུ་གྲགས་པ་སྤྱན་དྲངས་ཏེ། ཀུན་སྙིང་སོགས་ཀྱི་གཞུང་མང་དུ་བསྒྱུར། ཤ་ར་དྭ་ཀ་ར་གཤེགས་རྗེས་སུ། བྱ་རོག་པའི་རྗེས་ལམ་ལམ་བབས་པས། རིན་བཟང་གིས་ འདི་ཐུགས་ཀྱི་དངོས་གྲུབ་གྲུབ་པ་ཞིག་ཡིན་ནམ་དགོངས་ཏེ། ཐུགས་བརྩེ་མཛད་པར་གསོལ་བ་བཏབ་པས། ནོར་བུ་གླིང་པ་བདེ་བའི་རྡོ་རྗེས་ཐུགས་བརྩེ་138མཛད་པ་ལ་མཁས་པར་སྦྱངས་པས། དོན་བཞིན་ཐུགས་བརྩེ་འགྲེལ་བ་དང་བཅས་པ་མཛད། རིན་བཟང་གིས་རྣལ་འབྱོར་རྒྱུད་ཀྱི་འགྱུར་དང་། གཞུང་རྩོམ་མང་དུ་མཛད། དང་པོར་དེ་ཉིད་སྣང་བའི་དཔེ་མ་རྙེད་པས། འགྲེལ་ལ་གོ་ས་ལར་བྱས་ནས། ལག་ལེན་རྡོ་རྗེ་འབྱུང་བ་ལ་བྱེད་ཚེ་གཙོ་བོ། རྣམ་སྣང་མི་བཞི་རྒྱབ་སྤྲད་པ་ལྟ་བུ་སོགས། གོ་ས་ལ་དང་། འཇིག་རྟེན་སྣང་བྱེད་སོགས་ཀྱི་ཆོས་སྐད་འདྲེས་མ་དང་། མངའ་རིས་སྟོད་ན་འདུར་ཤེལ་དར་བས་དབྱངས་མེད་ན་མ་ཐུལ་བས། ལོ་ཆེན་རང་གིས་ཀྱང་དབྱངས་བག་རེ་མཛད། ལོ་ཆུང་རྣམས་ཀྱང་དབྱངས་བྱེད་བཅུག་པས། ལོ་ཆུང་ཕྱག་བདེ་ཞིང་སྤྲོས་ལ་དགྱེས་པས། དབྱངས་དང་རྡོ་རྗེ་དྲིལ་ཐབས་སོགས་ཀྱི་སྤྲོས་པ་མང་དུ་མཛད་པས་རྒྱལ་བློན་ཡང་མཉེས། དེའི་ཡན་ཆད་ལོ་ཆེན་གྱི་སློབ་མ་ཐམས་ཅད་ཁ་ཆེའི་མཁན་པོ་ཤ་ར་དྭ་ཀ་རའི་རྒྱུན་འཛིན་ཡིན་པར་བཤད་དོ། ཡང་ལོ་ཙཱ་བ་དེ་ཉིད་ཁ་ཆེར་ལན་གསུམ་བྱོན། ཤ་ར་དྭའི་བླ་མ་ཨོ་རྒྱན་གྱིས་སློབ་དཔོན་སངས་རྒྱས་ཞི་བ་དང་མཇལ་ནས་ཞུས་པས། ཀུན་དགའ་སྙིང་པོའི་གདམས་པ་ཕྱིན་ཅི་མ་ལོག་པ་བྱུང་བས། ཡོ་གའི་ཡུལ་དབུས་ཀྱི་དཔེ་དུ་མ་བལ་པོ་ནས་བྱུང་བ་བསྒྱུར། སྔོན་གྱི་ཁ་ཆེའི་དཔེ་ལས་བསྒྱུར་བ་དང་མི་འདྲ་བ། རྣམ་སྣང་མི་གཅིག་ཞིང་བཞི་ལྟ་བུ་སོགས་ཆོས་སྐད་མི་འདྲ་བ་དུ་མ་བྱུང་། བྲམ་ཟེ་རིན་ཆེན་རྡོ་རྗེ་ལ་ཀུན་སྙིང་གི་བཞི་པ་ཞུས་ཙ་ན། ཁྱི་ཨ་ནན་ཏ་གར་པ་གསུང་སྐད་ཟེར་བའང་གནང་། ཡང་སྨྲི་ཏིས་ཚོང་འདུས་ངག་གི་དབང་ཕྱུག་དང་། དེ་ཁམས་པ་ཤེས་རབ་རྡོ་རྗེ་ལ་གནང་བ་ལ་སྨད་ལུགས་སུ་གྲགས། ཁམས་པ་ཤེས་རབ་རྡོ་རྗེས་པཎྜི་ཏ་ཉི་མའི་དངོས་གྲུབ་ལ་བསམ་པ་ལ་སྟོད་ལུགས་སུ་གྲགས། དྷརྨ་པ་མངའ་རིས་སུ་བྱོན་དུས་ལོ་ཆེན་གྱིས་གདན་དྲངས་ནས་གསན་ཀྱང་། ཀུན་སྙིང་གི་བརྒྱུད་པ་བདུན་པ་ཡིན་ཚུལ་གསུངས་ཤིང་། ཤར་ཕྱོགས་པའི་རྗེས་འབྲང་ལ་ཡོ་ག་གསར་བའམ་སྟོད་ལུགས་སུ་གྲགས་ཞེས་པ་སོགས་ལོ་རྒྱུས་རྒྱས་པར་གཞན་དུ་ཤེས་པར་བྱའོ། བརྒྱུད་པ་གཞན་ཡང་ཡོད་དེ། པཎ་ཆེན་ཐམས་ཅད་མཁྱེན་པས། སྐུ་གསུམ་ལྷུན་གྲུབ་རྣམ་སྣང་མཛད་ད་རུ། ཀུན་སྙིང་རབ་འབྱོར་བསྐྱངས་དང་ནཱ་ཡ་ཀ། མེ་ཏྲི་རྡོར་གདན་ནི་སྐ་ལམ་ཀའི་ཞབས། རེ་བན་ཏྲ་དང་ཆག་ལོ་ལེགས་པའི་བློ། ཡང་རྩེ་བུ་སྟོན་གཞོན་ནུ་བསོད་ནམས་དང་། ཐམས་ཅད་མཁྱེན་པ་བློ་བཟང་གྲགས་པའི་དཔལ། ཞེས་གསུངས་པ་ལྟར་རོ། དེ་ཡང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་གོང་མའི་ལྟར་དང་། ཤཱཀྱ་སེང་གེའི་སྐུའི་དཀྱིལ་འཁོར། ཚེ་དཔག་མེད་གསུང་གི་དཀྱིལ་འཁོར། ཕྱག་ན་རྡོ་རྗེའི་ཐུགས་ཀྱི་དཀྱིལ་འཁོར། འཁོར་ལོས་སྒྱུར་བ་ཡོན་ཏན་གྱི་དཀྱིལ་འཁོར། མེ་ལྟར་འབར་བ་ཕྲིན་ལས་ཀྱི་དཀྱིལ་འཁོར་ཏེ། འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་ཕྱག་ན་རྡོ་རྗེ་ལ་ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། གཟའ་ཆེན་བརྒྱད། འཇིགས་བྱེད་དགུ། ཕྱོགས་སྐྱོང་10། རྒྱལ་ཆེན་བཞི་སྟེ། སོ་སོས་བསྐོར་བའི་འཇིག་རྟེན་པའི་དཀྱིལ་འཁོར་དྲུག་བཅས་12གསུངས་པ་དེ་དག་ཐམས་ཅད་ཀྱི་བཀའ་ཡང་། བདག་ཅག་རྣམ་འདྲེན་ཐུགས་རྗེ་ཅན། སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་དེ་ཉིད་ཀྱིས་གསན་ནས། བཀྲ་ཤིས་འཁྱིལ་དུ་མི་ཏྲིའི་དབང་གི་སྐབས་དེ་དང་། ཐུན་མོང་བ་རྣམས་སྦྱོང་རྒྱུད་ཟུར་བཀའི་ཆང་ལྟར་གནང་སྟེ། དེ་ལྟར་རུང་ཚུལ་གྱི་སྒྲུབ་བྱེད་རྒྱས་པར་སྩལ་བ། ཐུབ་བསྟན་གྱི་དཔལ་དུ་གྱུར་ཀྱང་། སོ་སོའི་ལོ་རྒྱུས་འདིར་སྐབས་སུ་མ་བབ་པས་མ་བྲིས་སོ། དེ་དག་ནི་དབང་གི་བརྒྱུད་པ་ཡིན་ལ། བཤད་རྒྱུད་ནི་བུ་སྟོན་དང་། རྗེ་ཡབ་སྲས་ཕྱིན་ཆད་ཇི་ལྟར་བྱུང་བའི་ལོ་རྒྱུས་མ་ཚད་དེ། བུ་སྟོན་གྱི་གསན་ཚུལ་ནི། དེ་ཉིད་ཀྱིས་མཛད་པའི་ཡོ་གའི་ཆོས་འབྱུང་ལས། ཚེ་འབུལ་གྱི་གསང་བཀུར་དང་གསུམ་པ་གཉིས་ཀྱི་ལེགས་བཤད་ཀྱི་ཆ་བསྡུས་ནས། རྡོ་རྗེ་འབྱུང་བའི་ཊཱི་ཀ་རྗེས་འབྲང་སྡེ་གསུམ། མངོན་རྟོགས་དཀྱིལ་ཆོག་ངན་སོང་སྦྱོང་རྒྱུད་ཀྱི་ཊཱི་ཀ། རྡོ་རྗེ་རྩེ་མོའི་ཡིག་ཆ། གཙུག་དགུའི་ཡིག་ཆ་སོགས་མཛད་དེ། ཡོ་ག་གསང་གསུམ། སྣང་གྲུལ་མར་གྲགས་སོ། དེའི་སློབ་མ་ཐོད་པ་དབེན་རྩ་གྲགས། དགེ་བཤེས་ཇོ་མཁར། ཐོད་པ་འོད་ཟེར། རོང་བ་ཆོས་མགོན། སྐྱེ་ཡི་བློ་ལྡན་སེང་གེ་རྣམས་ལ་བརྒྱུད་ནས། རྡོ་རྗེ་འབྱུང་བའི་བཤད་བཀའ། རྩེ་མོའི་བཤད་བཀའ། ཀུན་རིག་གི་དཀྱིལ་ཆོག་སྨྲི་ཏིས་མཛད་པ། དེ་ལ་བརྟེན་པའི་བཀའ། གཙུག་དགུའི་དབང་བཀའ། སྒྲུབ་ཐབས། ཆ་ལག་དང་བཅས་པ་གནས་ནས། བདག་ལ་གནང་ངོ་ཞེས་དང་། གཡས་བརྒྱུད་ཀྱི་སྲས་པོ་ཆོས་རྒྱལ་ལ། བདག་གི་བླ་མ་འཕགས་པ་ཡོན་ཏན་རྒྱ་མཚོས། དེ་ཉིད་བསྡུས་པའི་རྒྱུད། འགྲེལ་བ་སྐུ་གསུམ་རྡོ་རྗེ་འབྱུང་བ། སེམས་དཔའ་འབྱུང་ཆུང་། ཀུན་སྙིང་གི་རབ་གནས་ཆེན་མོ། སྟོད་ སྟོད་འགྲེལ་ལུགས་ཀྱི་དབང་བཀའ། སྦྱོང་རྒྱུད་ཀྱི་ཕྱག་ན་རྡོ་རྗེའི་དབང་བཀའ་བདུན་དང་བཅས་པ་ཞུས། དེ་ལ་བདག་གིས་ཞུས་སོ་ཞེས་དང་། དགེ་ལྡན་གྱི་བླ་མ་ཆོས་ཀྱི་འོད་ཟེར། དེ་ལ་བླ་མ་བས། སྨད་ལུགས་ཀྱི་དཔལ་མཆོག་རིགས་བསྡུས་དང་། རྡོ་རྗེ་སེམས་དཔའི་དབང་བཀའ། དེ་ཉིད་བསྡུས་པའི་འགྲེལ་བ་དང་སྒྲུབ་ཐབས་ལ་བརྟེན་པའི་དབང་བཀའ་རྣམས་ནོས་ནས་བདག་ལ་གནང་ངོ་ཞེས་དང་། རྡོ་རྗེ་འབྱུང་བ་སྨད་ལུགས་ཀྱི་སྐྱེ་ཤར་ལུགས་དང་། གསང་སྐུར་ལུགས་གཉིས་ཀ་དང་། དཔལ་མཆོག་ཤེལ་དམ་གྱི་རྒྱུད་འགྲེལ་དང་། སྐྱེས་མཆོག་ཀུན་སྙིང་གི་མཛད་པ་དང་། ཤ་ར་དའི་ཐུགས་རྩ་རྩ་འགྲེལ། ཀུན་སྙིང་གི་སྤྱན་དབྱེའི་ཆོ་ག། པྲཛྙཱ་པཱ་ལི་ཏའི་སྤྱན་དབྱེའི་ཆོ་ག་རབ་འབྱོར་བསྐྱངས་ཀྱིས་མཛད་པའི་སྦྱིན་སྲེག། ལོ་ཆེན་གྱིས་མཛད་པའི་རྗེས་སུ་རྣལ་འབྱོར་རྣམས་བླ་མ་ཆོས་ཀྱི་འོད་ཟེར་བས་གསན། ཁོང་ལ་བླ་མ་བས་གསན་ནས་བདག་ལ་གནང་ངོ་ཞེས་དང་། དབུས་པ་སངས་རྒྱས་འབུམ་གྱིས་རྩ་སྐྱེས་གཏུམ་སྟོན་ཤག་འབུམ་ལ་སྟོད་ལུགས་ཀྱི་རྡོ་རྗེ་འབྱུང་བའི་བཤད་བཀའ་དབང་བཀའ། དཔལ་མཆོག་སྟོད་འགྲེལ་གྱི་རིགས་བསྡུས་དང་རིགས་སོ་སོ་གཉིས་ཀའི་དབང་ཐོབ། དེ་ལ་བླ་མ་ཆོས་ཀྱི་འོད་ཟེར་གྱིས་ཞུས། དེ་ལ་བདག་གི་བླ་མས་ནོས་ནས་བདག་ལ་གནང་ངོ་ཞེས་དང་། ཡང་གཙང་ནས་རིམ་པ་བཞིན་བརྒྱུད་དེ། སྟོད་ལུགས་ཀྱི་གཙུག་དགུ་གསན་ཞེས་པ་ནས། ཛྙཱ་ན་ཤྲཱིའི་ལུགས་ཀྱི་རྡོ་རྗེ་རྩེ་མོའི་དབང་བཀའ་བཤད་བཀའ། སྟོད་ལུགས་ཀྱི་གཙུག་དགུའི་དབང་བཀའ་བཤད་བཀའ་རྣམས་ནོས་ནས་བདག་ལ་གནང་ངོ་ཞེས་དང་། ཕྱག་ཆོས་རྗེ་དཔལ་གྱིས་ཞུས་པ་ནས། བདག་གི་བླ་མ་ཡང་རྩེ་བས་དབང་བཀའ་བཤད་བཀའ་གཉིས་ཞུས་ནས་བདག་ལ་གནང་ངོ་ཞེས་དང་། དེ་བཞིན་དུ་འཇམ་དཔལ་གསང་ལྡན་དང་། ཆོས་དབྱིངས་གསུང་དབང་སོགས་གསན་ཚུལ་མཐའ་ཡས་ཤིང་། བུ་སྟོན་ཞབས་འདི་བཀའ་དང་བསྟན་བཅོས་འགྱུར་རོ་ཅོག་ཆེན་པོའི་མངའ་བདག་ཡིན་པ་ཤིན་ཏུ་ངོ་མཚར་ཞིང་། རྣམ་ཐར་དེ་འདྲ་ལ་རྟག་ཏུ་སློབ་པར་གྱུར་ཅིག་སྙམ་དུ་དད་པའི་སྲས་སུ་དང་། ཀུན་མཁྱེན་གཉིས་པ་རྡོ་རྗེ་འཆང་ནས་རྣམ་ཐར་སྙན་པའི་མེ་ཏོག་གསུང་བ་སོགས། སྐབས་དུ་མར་བུ་སྟོན་གྱི་མིང་ཐོས་ལ་རྒྱ་ཆེར་བསྔགས་པ་ཐོས་པ་དང་། སྤྱིར་བཏང་དུས་རྒྱུད་འདིའི་བཤད་པ་ཉག་ཕྲ། ལྷག་པར་རྒྱུད་སྡེ་འོག་མ་གསུམ་ཉག་ཕྲ་ཞེས་སྤྱན་ཆབ་འདོན་པ་ཙམ་གནང་ཞིང་། ད་དུང་འདི་དག་གསོ་ཐུབ་པ་བྱུང་ན་ཞེས་རྒྱུན་དུ་ཐོས་པས་ཐུགས་ཀྱི་དགོངས་པ་མི་ཉམས་གོང་འཕེལ་གྱི་ཆེད་དང་། བསྟན་པའི་དོན་དུ་ཐོས་པ་ལ་འདུན་པ་རྒྱ་གང་ཆེ་དགོས་ཞེས་ཡང་ཡང་ཐོས་པས་རྡོ་རྗེ་འཆང་གི་གསུང་ཡིད་ལ་བཅགས་ཏེ། ཕྱིས་འབྱུང་སྙིང་སྟོབས་བསྐྱེད་པའི་ཕྱིར་དུ་བྲིས་པའོ། དེ་ལས་ཀྱང་རྗེ་ཡབ་སྲས་ཀྱི་རྣམ་ཐར་མཁས་པའི་ཡིད་འཕྲོག་པར་ཡོད་པ་དག་ཞིབ་ཏུ་ཤེས་པ་གལ་ཆེའོ། ཡང་ཡོ་གའི་དབྱངས་སོ་སོའི་མཚན་གྱི་རྣམ་གྲངས་ལ། པུ་རངས་ཀྱི་རྟེན་འབྲེལ་དོན་ལྡན། རྟེན་ཅིང་འབྲེལ་བར་འབྱུང་བ་མཆོད་པ་སྐྱེས། ཟངས་ཀྱི་ཆུ་བོ་དལ་འབབ། ཙན་དན་ཆུ་ལ་མ། མཆོད་པ་སྦྲུལ་གྱི་གསང་བ་ལ་གནས་འདི་མ། སྐྱེ་ཤར་གྱི་ཐོག་གསང་བ་ལ་སྨན་རིའི་འཇོ། ལོ་ཆེན་གྱི་ཚིག་ཀླུ་ཆེན་མོ། ཐོག་མཐའ་མེད་པའི་སེམས་དཔའ། སྟོད་ལུགས་ཡེ་ཤེས་སྐད་ཆུང་མ། སྟོད་ལུགས་ཁྲོ་བོའི་ཆེ་བརྗོད་ལ་སྐུའི་འགྱུར་ཆུང་ཆོས་ཉིད་མ། དགག་ལ་བཀའ་བསྒོ་བ། སྣུར་གྱི་སེང་གེའི་ངར་སྐད། བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན། ཉི་ཟླ་འོད་སྟོང་མ། སྟོད་ལུགས་རྒྱ་མཚོའི་རྦ་རླབས། བཀའ་བུ་གཉིས་ལ་འདུས་པའི་བུ་སྟོན་དབྱངས་གཅིག། གསུམ་པ་ནི། བླ་མེད་རྡོར་ཐག་ཆུང་བ། དག་ཀྱང་དྲི་མེད། སྟོད་ལུགས་དེ་ལས་གཞན་ཡང་མ། རྒྱ་ལུང་གི་ཐང་ཡངས་མཉམ་མེད་མི་གཡོ་མ། བཀའ་བུ་གཉིས་འདུས་ཀྱི་མ་མོ་གླུ་བླངས། སྨད་ལུགས་གསུམ་པའི་དྲུག་འགྱུར་ཆེན་མོ། རྡོ་རྗེ་སེམས་དཔའ་བསྡུས་པ་ན། སྨད་ལུགས་གསེར་ཁང་གི་སྟོང་གསུམ་རྣམ་དག་མ། སྟོང་གསུམ་འདིའམ། གཉན་གྱི་རྨ་བྱ་ལྡེམ་ལྡེམ། སྟོང་གསུམ་འདིའམ། སྨད་ལུགས་ཐོ་ལང་གི་མཆོད་འབུལ་ཆེན་མོ། ཆུ་བོ་གངྒཱ་མ། སྨད་ལུགས་སྤྱང་བོའི་རབ་འབྱམས་རྒྱ་མཚོ་མ། སྨད་ལུགས་བླ་མེད་རྡོ་རྗེ་ཐག་མ། སྨད་ལུགས་རྔོག་གི་འཛམ་གླིང་རྩིབས་དཀྱིལ་མ། སྟོད་ལུགས་ལོ་ཆུང་གི་ནམ་མཁའ་འཕང་སྤྱོད། སྨད་ལུགས་བྲམ་ཟེ་ཚངས་དབྱངས་ཆེ་ཆུང་། སྨད་ལུགས་སྤྱང་བོའི་རྡོ་རྗེ་དྲལ་ཐོག། སྨད་ལུགས་འཇམ་དབྱངས་ཕུག་པ། སྨད་ལུགས་ཀུན་བཟང་དབྱངས་ཆེན། བཀའ་བུ་གཉིས་འདུས་ཀྱི། གླན་ལུགས་བཀྲ་ཤིས་དགུ་འགྱུར་སོགས། ལྔ་ལྔ་མཚན་གཅིག་བདུན་ཚན་གཅིག། 32ཚན་གཅིག་ཀུན་བསྒྲིལ་བའི། 94བཤད་དོ། ཞེས་རྡོ་རྗེ་འཆང་གི་ཕྱག་བྲིས་མའི་ཤོག་དྲིལ་གཅིག་ལས་མཐོང་བ་ལྟར་བྲིས་ཏེ། ཡི་གེ་ཞིབ་ཅིང་ཆིག་དྲགས་པས་ནོར་བ་རེ་གཉིས་ཡོད་ཆེའོ།